ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངས་འདི་གསལ་བསྒྲགས་ཆུང་ཆུང་ཅིག་མ་བཟོ་རང་བཟོ་ཐུག་སོང་ར། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་ཡོང་རྒྱུ་སྤྱི་ཟླ་12པའི་ཕྱི་ཚེས་10ཉིན་མོ་འདི་ལ་ཡ། བྱང་ཨ་རིའི་བོད་མིའི་ཞི་བའི་ལས་འགུལ་ཆེན་མོ་ཐེངས་དང་པོ་དེ་དུ་ཨ་མི་རི་ཀའི་གི་རྒྱལ་ས་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་ང་ཚོ་སྣུམ་འཁོར་ཐོག་ནས་ལས་འགུལ་ཞིག་སྤེལ་གྱི་ཡོད་རེད། འདི་ལ་ཁ་སང་ང་ཚོ་གསལ་བསྒྲགས་དེ་འདྲ་ཕུལ་ཡོད་རེད། ཐད་གཏོང་བརྒྱུད་ནས། ད་ལྟ་ཀྲོ་རོན་ཊོ་ལ་བཞུགས་མཁན་གྱི་བོད་རིགས་མང་པོ་ཞིག་གིས་ཞལ་འདེབས་ཕུལ་ས་ཅིག་ཡོད་ན་ཡག་པོ་ཡོད་ས་རེད་གསུངས་བསྡད་མཁན་དེ་འདྲ་འདུག་ལ། གཙོ་བོ་ཁོ་ཚོའི་ཆེད་དུ་ཡིན། ཁྱེད་རང་ཚོ་ཀྲོ་རོན་ཊོ་བཞུགས་མཁན་ཚོ་ཞལ་འདེབས་ཕུལ་འདོད་ཡོད་པ་ཡིན་ན། ང་རང་ཚོ་ཀྲོ་རོན་ཊོ་ཇེ་མི་སན་གྱི་ཟ་ཁང་། ཇེ་མི་སན་ལ་ཡོད་པའི་ཟ་ཁང་ཊའི་ནི་ཀེ་ཕེ་ཟེར་ཞུ་བ། ཟ་ཁང་ཆུང་ཆུང་ཞིག་མོག་མོག་དང་ཐུག་པ་བཙོང་ས་ཆེན་པོ་འདི་གི་སྦྱིན་བདག་ལག་པ་ལ་ཡ། ཁྱེད་རང་ཚོ་སོ་སོའི་མིང་དང་བཅས་པ་ནི་པེ་ཤ་སྒོར་མོ་50ག་ཚོད་ཕུལ་གྱི་ཡོད་པ་ཡིན་ན་ཕ་གིར་ཨ་ནི་བཞག་བཞག་རོགས་བྱེད་ཞུ་ཡ་ཡིན་རོ། དེ་ནས་ཁོ་རང་གིས་འདི་ཚང་མ་བསྡུས་བྱས། དེ་ནས་ཕར་ཨ་རི་ལ་ཕར་འདུག་སེ་བཏང་གི་རེད། ཨ་ནི་ཡང་མི་རེ་རེ་བྱས་ནས་བཏང་དགོས་བྱུང་ན་ང་ཚོ་བཏང་གླ་དེ་ཆེན་པོ་ར། འོན་ཏེ་ཞུ་ཡང་དེ་དང་ཆབས་ཅིག་ཏུ་ན་ཡུ་རོབ་སྡེ་བ་ནས་ཡང་མང་པོ་ཅིག་གིས་ཕུལ་གྱི་ཡིན་ཟེར་མཁན་དེ་འདྲ་འདུག་སོང་ཙང་། ད་ཡུ་རོབ་ནས་ང་དང་འབྲེལ་བ་བྱས་བྱས་ཕུལ་ཚར་བ་དེ་ཚར་བ་རེད། ཨ་ནི་ཕུལ་མེད་ན་རྣམ་པ་ཚོ་གནས་སྐབས་ང་ཚོ་ལ་པེ་ཤ་མ་བཏང་རོགས་བྱེད་ཞུ་ཡིན། ད་ང་ཚོ་ད་ལན་ལས་འགུལ་འདི་ང་ཚོ་པེ་ཤ་མང་པོ་ཞེ་པོ་དེ་འདྲ་ང་ཚོ་དགོས་ཡས་གང་ཡང་ཡོད་མ་རེད། ང་ཚོ་ལས་འཆར་གྱི་འཆར་གཞི་ཁོ་རང་ནང་ལ་ཨ་མི་རི་ཀ་གི་པེ་ཤ་ཨ་སྒོར་སྟོང་ཕྲག་5ནས་6བར་དུ་རྩིས་རྒྱག་གི་ཡོད། ད་ལྟའི་ཆ་ལ་ཡ་པེ་ཤ་ཕྱེད་ཀ་མ་ཟིན་ཙམ་པེ་ཤ་འབྱོར་སོང་ར། དེ་དང་མཉམ་དུ་ལ་ང་ཚོ་ད་མོ་ཊ་ད་ལྟ་བར་ཐོ་རག་པ་འདི་མོ་ཊ་60མ་ཟིན་ཙམ་མོ་ཊ་ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་མོ་ཊ་གི་ཁ་ལོ་བ་ཚོ་གི་ཐོ་སྤྲད་ཚར་སོང་། ང་ཚོ་གི་འགྲོ་སོང་ཆེ་ཤོས་དེ་རྣམ་པ་ཚོ་ག་པར་ལ་འགྲོ་དགོས་ཞུས་པ་ཡིན་ན་མོ་ཊ་སྒང་ལ་ད་དར་ལྕོག་སྒར་ས་གི་ལྕགས་རྡོག་རྡོག་ཅིག་བཀར་དགོས་འདུག་དེ་ལ་དེ་ཅིག་འགྲོ་སོང་ཆེན་པོ་དེ་གནས་ཀྱི་འདུག་དེ་ནས་ནིའུ་ཡོག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་དོན་སྡིངས་ཆ་བཟོ་དགོས་སྡིངས་ཆ་དེ་ལ་ད་འགྲོ་སོང་དེ་ཅིག་འགྲོ་བསྡད་ཀྱི་འདུག་ར། ཨ་ནི་སྦྱར་རིགས་ལ་འགྲོ་སོང་དེ་ཅིག་འགྲོ་བསྡད་ཀྱི་འདུག་དེ་མ་གཏོགས་ང་ཚོ་ཞེ་པོ་ཅིག་འགྲོ་སོང་ཆེན་པོ་བཏང་ས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་མོ་ཊ་སྒང་ལ་ཡང་དར་ལྕོག་བཙུགས་ས་གི་ལྕགས་རྡོག་རྡོག་དེ་ལ་ཡང་སྒོར་མོ་རེ་རེ་ལ་20བྱེད་དུས་མོ་ཊ་རེ་ལ་གཉིས་སྒར་དགོས་ར། ད་འགྲོ་སོང་ཆེ་ཤོས་འོ་དེ་ཚོ་ར་ནི་མོ་ཊ་དེ་ཚོ་ལ་ནི་པེ་ཤ་སྤྲད་འོང་བ་ཚང་མ་དང་བླངས་རེད། ང་ཚོ་མི་དེ་ཚོ་ནི་ཚང་མ་དང་བླངས་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ལ་འདི་གསལ་བསྒྲགས་འདི་ཞུ་བསྡད་ཀྱི་ཡོད། ད་ལྟ་བར་དུ་གནས་ཚུལ་གསར་བ་དམིགས་བསལ་གང་ཡང་ཞུ་ཡས་མི་འདུག་ཡིན་ནའི་ད་དེ་འདྲ་ནིའུ་ཡོག་ནིའུ་ཇར་སི་ལ་ང་ཚོ་ཚོགས་པ་ཆེན་པོ་དྲུག་གཞོན་ནུ་བུད་མེད་ཆུ་བཞི་སྒང་དྲུག་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས། ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ། ཁོང་ཚོ་མི་ཚོགས་པ་དྲུག་གིས་འགན་འཁྱེར་བྱས་ད་ཆོག་མཆན་ཞུ་ཡས་དང་འཕྲེད་དར་བཟོ་ཡས་རེད། མོ་ཊ་ཐོ་འགོད་བྱས། མོ་ཊ་གྲ་སྒྲིག་བྱས། ཨ་ནི་ཆ་ཚང་ཅིག་གནང་བསྡད་ཡོད་རེད། སོང་ཙང་རྣམ་པ་ཚང་མས་ཀྱིས་ཐུགས་སྨོན་རྒྱབ་སྐྱོར་བྱས། ང་ཚོ་12ཀྱི་10ལ་ལས་འགུལ་འདི་ཚགས་ཚུད་པོ་ཡོང་ཡས་ཆེད་དུ་ཚང་མས་ཀྱིས་ནི་ཐུགས་སྨོན་གནང་རོགས་གནང་ཞུ་ཡིན། དེ་དང་ཆབས་ཅིག་རྣམ་པ་ཚོ་ནིའུ་ཡོག་ནིའུ་ཇར་སི་ལ་ཡུ་ཊུབ་པ་དེ་འདྲ་ཡོད་པ་ཡིན་ན། རྣམ་པ་ཚོ་གང་མང་མང་ཞིག་ཡུ་ཊུབ་པར་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གི། དེང་སང་ད་དུས་ཚོད་ལ་ཡ་ཡུ་ཊུབ་དེ་འཛམ་བུ་གླིང་གནས་ཚུལ་ཕར་ཚུར་བཀྲམ་ཡས་ཀྱི་ད་བརྒྱུད་ལམ་ཡག་ཤོས་བརྟན་ཤོས་ཁྱབ་ཆེ་ཤོས་ཤིག་བརྩི་གི་ཡོད་དུས། རྣམ་པ་ཚོ་ཡུ་ཊུབ་པ་གང་མང་མང་ཞིག་ཕེབས་རོགས་གནང་ཞེས་ཞུ་ཡས་ཡིན། ད་གཙོ་བོ་དེ་ཡ་ཀྲོ་རོན་ཊོ་བཞུགས་མཁན་སྤུན་ཟླ་ཚོ། ཁྱེད་རང་ཚོ་ཞལ་འདེབས་ཕུལ་ས་རག་མ་སོང་བསམ་པའི་སེམས་ཁྲལ་དེ་མ་གནང་རོགས་གནང་། ངེད་ཀྱིས་ཇེ་མི་སན་ལ་ཡོད་པའི་ཊའི་ནི་ཀེ་ཕེ་ལ་སྦྱིན་བདག་ལ་ཞུས་བཞག་ཡོད། རྣམ་པ་ཚོ་སོ་སོ་སྒོར་མོ་50ག་རེ་ཡོད་པ་ཡིན་ན་ཕུལ་བཞག་རོགས་གྱིས་ཞུ་ཡས་ཡིན། དེ་དང་ཆབས་ཅིག་ཡུ་རོབ་ལ་ཡོད་སྤུན་ཟླ་ཚོ་ཐུགས་ཁྲལ་མ་གནང་རོགས་གནང་། མ་འོངས་པ་ང་ཚོ་ལས་འགུལ་ཆེན་པོ་འདི་འདྲ་སྤེལ་དུས་རྣམ་པ་ཚོ་ལ་ཡང་འབྲེལ་བ་བྱེད་བྱས་ཨ་ནི་རྣམ་པ་ཚོ་ཞལ་འདེབས་ཕུལ་ས་ཡོད་པ་ཡིན་ཟེར་གྱི་ད་ལན་བྱུང་མ་སོང་། ཨ་ནི་དགོངས་སེལ་ཞུ། ང་དང་འབྲེལ་བ་བྱས་ནས་ཡང་པེ་ཤ་ཕུལ་ཚར་མཁན་ཚོ་ཚར་བ་རེད། ལྷག་མ་ཚོ་རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།